ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ་རྒྱ་གར་ནང་ཡོད་པའི་བོད་པའི་ཤེས་ཡོན་གྱི་ལྟེ་གནས་ཁག་གིས་དབྱར་ཁའི་གུང་སེང་དང་བསྟུན་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ལས་གཞི་ཁག་ཅིག་སྤེལ་བཞིན་ཡོད་པ་རེད་འདུག། རྩ་བ་ལ་ནི་ག་རེ་རེད། Like a tree, rock, tree and branch ལ་ག་རེ་ཡན་ལག། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་དེ་ཕྱི་ལོ་2015ནས་འགོ་འཛུགས་ཀྱིས་ད་བར་ཐེངས་ལྔ་ཚོགས་ཟིན་པ་དང་། ལས་འཆར་དེའི་འོག་ཨ་རི་གཙོས་ཁེ་ན་ཌ་དང་དབྱིན་ཡུལ། ཧོ་ལན་བཅས་ནས་སློབ་མ་གྲངས་23མཉམ་ཞུགས་གནང་ཡོད་པ་དང་། སློབ་མ་དེ་དག་ལ་སློབ་ཁྲིད་གཙོ་བོ་གང་དང་གང་གནང་གི་ཡོད་པའི་སྐོར་ལ། གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ལས་བྱེད་ཐབས་ཁོང་ཚོ་ལ་བོད་པའི་གི་ཚོར་བ་ཅིག་རེད་བ། འདི་ཤུགས་ཆེན་པོ་ཅིག་ཕལ་ཆེར་ཡོང་གི་འདུག་བསམ་གྱི་འདུག་རེད་བ། ད་འདི་ཁོ་རང་ཚོས་ང་ཚོ་འདི་བ་ལ་ཅིག་མཁས་དབང་འདི་འདྲའི་གདན་འདྲེན་ཞུས་པའི་སྐབས་སུ་རེད། ཨ་ནི་འདི་འདྲའི་གི་གྲོས་བསྡུར་འདི་འདྲའི་སྐབས་སུ་འདི་སྐད་ཆ་འདི་ཡང་སེ་རེ་ཅིག་སླེབས་ཡོང་གི་འདུག། བྱས་ཙང་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ཅིག་གི་འདི་ང་རང་ཚོ་ཡང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་བོད་པའི་གི་ངོ་བོ་ལབ་ཅིག་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡང་གྲོས་བསྡུར་བགྲོ་གླེང་དེ་འདྲ་ཡང་ཨ་ནི་ཐེངས་མ་ཁ་ཤས་ཅིག་ཏུ་བྱས་པ་ཡིན། གཞི་རྩའི་ཉེ་དུས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་ལ་གཞིགས་ན། བོད་མི་50%ལྷག་ཕྱི་རྒྱལ་དུ་གནས་སྤོས་ཟིན་ཡོད་པ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འཚར་ལོངས་བྱུང་བཞིན་པའི་བོད་མི་གཞོན་སྐྱེས་རྣམས་ལ་དམིགས་བསལ་གྱིས་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱ་རྒྱུའི་གོ་སྐབས་དེ་ཙམ་ཐོབ་ཀྱི་མེད་པར་བརྟེན། དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་འདི་བརྒྱུད་སློབ་མ་ཁག་ཅིག་ལ་མྱོང་ཚོར་དང་ཕན་ཐོགས་ཇི་བྱུང་སྐོར་ལ། མཚམས་མཚམས་ང་བསམ་བློ་བཏང་གི་ཡོད། ཨོ། ང་བོད་སྐད་ཞེ་དྲག་ཡག་པོ་རྒྱག་མ་ཐུབ་ན། ཨ་ནི་བོད་པའི་གི་ནང་ཆོས་དང་རིག་གཞུང་ཞེ་དྲག་ཧ་མ་གོ་ན། ཨ་ནི་ང་སོ་སོ་རང་ག་འདྲས་བོད་པ་ཡིན་ལབ་ཐུབ་ཀྱི་རེད། ཕྱི་རྒྱལ་ལ་བོད་པའི་ཁོར་ཡུག་འདྲ་མང་པོ་ཡོད་མ་རེད། གང་ཡིན་ཟེར་ན་བོད་སྐད་མང་པོ་ཞིག་ཡོད་རེད་ཡོད་མ་རེད། ཨ་ནི་ཡིན་ན་བོད་སྐད་རྒྱག་ལ་གོ་སྐབས་ཡོད་མ་རེད། ཨ་ནི་དེ་ག་ལས་ན་བོད་པའི་ཁོར་ཡུག་ཡོད་རེད། ཨ་ནི་དེ་མཉམ་དུ་བོད་སྐད་བཤད་ཡ་ལ་གོ་སྐབས་ཡོད་རེད། ཨ་ནི་ང་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་ང་ཚོ་ཉི་མ་རྟག་པར་ལ་ཆུ་ཚོད་1ལ་དེ་སྐད་ཆ་བཤད་དགོས་རེད་མཉམ་དུ་ལ། ཨ་ནི་བྱས་ཙང་དེ་མི་འདྲ་མི་འདྲ་ལ་ཐུག་སོང་། ཨ་ནི་མི་ཚང་མ་དེ་དཔེ་དེ་ང་ཚོ་ཡག་པོ་སྐད་ཆ་ལ་བཤད་ཀྱི་འདུག། རླུང་ལངས་ཀྱི་མི་འདུག། ཨ་ནི་དེ་དཔེ་དེ་སྐད་ཆ་དེ་མ་རབས་ལ་བཤད་ཀྱི་མི་འདུག། ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། དེ་སྐད་ཆ་དེ་མཉམ་དུ་ལ་བཤད་ནས། གཞན་ཡང་འདི་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭས་ཕྱི་རྒྱལ་ཡུལ་གྲུ་ཁག་བརྒྱད་ནས་ཕེབས་པའི་བོད་རིགས་སློབ་མ་ཁག་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་གྱུར་པའི་བོད་པའི་འབྲེལ་ཡོད་ས་གནས་ཁག་ལ་ཁྲིད་དེ་བོད་པའི་གནས་སྟངས་སོགས་ངོ་སྤྲོད་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།